རྣམ་པ་ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་གི་ད་ད་ལོ་འདི་ཧྥ་རན་སི་ས་གནས་འདི་ན་མགུར་འབུམ་ཚོགས་ཅིག་ཚོགས་ཡ་དུས་ཚོད་དང་གཏན་འཁེལ་བྱུང་བ་རེད། དེ་ཡིན་ཚིག་གི་ད་ཧྥ་རན་སི་ས་གནས་འདི་ན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད། དེ་ལ་ངས་ཅིག་མགུར་འབུམ་ཚོགས་འཚོགས་དགོས་ཡ་གི་དགོས་པ་དང་རྒྱུ་མཚན་དེ་མ་གསལ་བཤད་ཅིག་བྱས་ན། ཨ་ནི་ཕྱི་གསལ་ནང་གསལ་གི་ཐོག་ནས་བཤད་བཞག་ན་དེ་ཡག་པོ་འདུག་དེ་ཡིན་ཚིག་གི་མགུར་འབུམ་ཚོགས་དེ་ཐེངས་དང་པོ་2024་ལ་མགུར་འབུམ་ཚོགས་དེ་འཛུགས་རེད། དེ་ཡིན་ཚིག་གི་ད་མགུར་འབུམ་ཚོགས་གི་འཛུགས་མཁན་གི་མི་དེ་སུ་རེད་ལབ་ན། ངའི་ཕ་ཡུལ་གཅིག་པ་ཟིག་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཟིག་ཁོང་ཧྥ་རན་སི་སླེབས་ནས་ལོ་40་ཕྱིན་གི་འདུག་ཨ་ནི་ཁོང་ང་ཆུང་ཙག་གཉིས་འདུག་དེ་ཡིན་ཚིག་ཁོང་གི་ད་ལྟ་མགུར་འབུམ་ཚོགས་དེ་འཚོགས་རེད། དེ་འཚོགས་དུས་སྐབས་སུ་ད་ཁོང་གི་གཙོ་བོ་ད་ལྟ་གོང་ས་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས། རྒྱལ་བ་རིན་པོ་ཆེ་ཧྥ་རན་སི་ས་གནས་འདི་ན་མགུར་འབུམ་ཚོགས་འཛུགས་ཐུབ་ན་ཡག་པོ་འདུག་གསུངས་ན་ནི་ཁོང་གིས་བཙུགས་ཡ་ཡིན་ཟེར། དེ་ནས་གོང་ས་རྒྱལ་བ་རིན་པོ་ཆེ་ཡར་ཞུས། ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་ཡག་པོ་འདུག་དེ་ཡིན་ཚིག་གི་གོང་ས་རྒྱལ་བ་རིན་པོ་ཆེ་ཁོང་རིག་གི་སྐུ་པར་གི་ཐོག་དེ་རིན་པོ་ཆེ་ཁོང་རིག་གི་ས་ཡིག་ཅིག་གནང་། ས་ཡིག་དེ་ཀུན་དགའ་སྨོན་ལམ་ཟེར་ཏཱ་ལའི་བླ་མ་ཟེར་འདི་འདྲ་བརྗོད་པ་གི་དེ་ངས་ཅིག་བདེན་རྟགས་འདྲ་བོ་མི་མང་ང་དེ་གི་ཡག་པོ་འདུག་གསུངས། དེ་ནས་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་གིས་2024་ལ་ཐེངས་དང་པོ་བཙུགས་རེད། བཙུགས་དུས་སྐབས་སུ་བཙུགས་སྟངས་གི་ཡང་རྣམ་པ་འདྲ་མང་པོ་ཅིག་འདུག་ག་རེ་ཁོང་གི་བཙུགས་སྟངས་གི་རྣམ་པ་འདྲ་ག་འདྲ་འཚོགས་དགོས་གསུང་གི་འདུག་དེ་ནས་ད་ཡང་ཅིག་འཚོགས་དུས་སྐབས་སུ་ཅིག་དཔལ་འབྱོར་བསྡུ་ལེན་འདྲ་བོ་ཡིས་ཅིག་མང་པོ་ཟིག་ཁ་ལག་དེ་ཚོ་རིན་པ་འདྲ་བླངས། དེ་འདྲའི་ཅིག་འཚོགས་བཞག་ན་ཡང་འཚོགས་ནོ་ཅིག་དགོས་པ་རྒྱུ་མཚན་མི་འདུག་དེ་ཚིག་གི་འགྲོ་སོང་ཚང་མ་ཁོང་ང་རིག་གི་སྒེར་གི་སྟེང་ནས་ཡིན། དེ་རེད། དེ་ཡིན་ཚིག་གི་དེ་ད་འགྲོ་སོང་ག་རེ་དགོས་ནི་ཡིན་ན་ཁོང་གི་སྟེང་ང་ཡིན། དེ་གི་འཚོགས་ཡང་དཔལ་འབྱོར་བསྡུ་ལེན་མི་ཡེད། ཚོང་མི་རྒྱག་སློང་མོ་མི་བྱེད། དེ་ཡིན་ཚིག་གི་ད་མི་མང་ང་བཞེས་ལག་ཡག་པ་ཅིག་སྤྲད། བཞེས་ལག་ཅིག་སྣ་ཁ་ལྔ་དྲུག་དྲུག་བདུན་ཟིག་གྲ་སྒྲིག་ཡིས། དེ་གི་མ་ཆེན་ཟིག་མང་པོ་ཅིག་སྐད་ཐང་ཁྱོད་དེ་གྲ་སྒྲིག་བྱོས་ཟེར། ཨ་ནི་ང་ཚོས་གྲ་སྒྲིག་བྱེད་ཡ། དེ་འདྲ་རེད། དེ་ནས་ད་འཚོགས་ས་བོ་ཨ་ནི་པ་དགོན་དང་ཝན་སན་ཟེར་ནང་པ་འདུ་འཛོམས་ཡེད་སའི་ས་ཆ། དེ་གི་བོད་པ་དེ་ཚོས་གོང་ས་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་གཏོང་ས། དེ་གི་ཧི་མ་ལ་གི་ཧྥེ་སི་ཊི་ཝལ་གཏོང་ས་དེའི་ས་ཆ་དེ་རེད། དེ་ནས་དེ་ན་དགོན་པ་ཆུང་ཆུང་ཟིག་ནང་ན་སངས་རྒྱས་སྐུ་འདྲ་ཡོད་ས་ཟིག་དེ་ནང་པ་གི་དེ་ན་དགོན་པ་གཅིག་རེད། དེ་ནས་འཚོགས་གོ་ནི་རེད། མི་མང་གི་སྐོར་དགོས་ཡ་དེ་འདྲ་རེད་ཤག་དེ་ནས་འཚོགས་དུས་ས་ཆ་དེ་ན་ལ་ཡང་མགུར་འབུམ་ཚོགས་དེ་བཙུགས་དུས་ད་གི་བཙུགས་སྟངས་གི་རྣམ་པ་འདྲ་ག་རེ་ག་རེ་དེ་ན་གྲ་སྒྲིག་བྱས་ཡོད་རེད་ཟེར། དེ་ངས་ཅིག་ཕྱི་གསལ་ནང་གསལ་ཐོག་ནས་བཤད་བཞག་ན་ཡག་པོ་འདུག་མགུར་འབུམ་ཚོགས་ད་ཉིན་གསུམ་མ་འཚོགས་རེད། ཉིན་གསུམ་མ་འཚོགས་དུས་དེ་འཚོགས་ས་ས་ཆ་དེ་ན་དེ་གི་མི་མང་འདུག་ས་གུར་ཅིག་བརྒྱབ་ཡོད་རེད། དེ་ཡིན་ཚིག་གི་ཡང་སྤུ་གུ་ལྟ་མཁན་གི་སྤུ་གུ་ཆ་ག་ལྟ་དགོས་འདུག་གུར་ཟིག་བརྒྱབ། སྤུ་གུ་ལྟ་ན་སྤུ་གུ་ལོ་2་ནས་ལོ་10་མན་ཆོད་དུ་སྤུ་གུ་གཅིག་བལྟས་ན་ཕ་མ་དེ་ཚོ་ཕ་མགུར་འབུམ་ཚོགས་འཚོགས་ས་ཕ་ཕེབས་སོང་ན་ཅིག་ཁོང་རྣམ་པ་ལྷོད་ལྷོད་འདྲ་བོ་སྨོན་ལམ་འདྲ་བོ་བརྒྱབ་བལྟས་ན་ཅིག་གུ་ཡངས་མོ་འདྲ་བོ་འདུག་ཟེར། དེ་ནས་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་རང་གི་དགོངས་པ་ནང་བཞིན། ཨ་ནི་ང་ཚོ་སྤུ་གུ་ལྟ་མཁན་གི་བུ་མོ་དྲུག་བདུན་ཅིག་སྐད་བཏང་ཁོང་རྣམ་པའི་ལྟོས་གུར་གཅིག་བརྒྱབ་དུ་ཡོད་རེད། ས་གནས་དེ་ན་དེ་མོ་ཟིག་ཡོད་རེད། དེའི་ཐོག་ནས་ཡང་སྨན་ཁང་ཆུང་ཆུང་བཙུགས་ཡོད་རེད། སྨན་ཁང་དུ་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་གི་སློབ་མ་དངོས་སུ་ཡིན་ནི་གི་སློབ་མ། ཧྥ་རན་སི་ས་གནས་ནས་ཁོ་རང་ཚོ་ལྟར་སོང་སྨན་པ་ཡོད་ནི་སྨན་པ་ཌོག་ཊར་རང་རེད། དེ་ཚིག་གི་དེ་མོ་གཉིས་གསུམ་བཟོ་རེད། ད་དེའི་ཐད་ཚོ་གཅིག་སྤུ་གུ་དེ་ཆ་གི་ལག་རྨ་འདྲ་ཡེད་ཀྱི་དེའི་བར་སོ་དེ་མགུར་འབུམ་ཚོགས་འཚོགས་དུས་སྐབས་སུ་མི་མང་དེ་ཚོ་ཡང་ཅིག་དོན་དག་རེ་བྱུང་བཞག་ན་དེ་ན་སྨན་ལེན་གི་སོང་ན་ཡང་དེ་ཁ་ལག་བཟོ་ནི་དེ་ཚོ་ལག་པ་འདྲ་རྨ་འདྲ་དེ་མོ་ཅི་སྲིད་དྲི། དེ་ནས་དེ་ལ་ཡང་ཅིག་སྨན་བཅོས་བྱས་དེ་སྨན་ཚང་མ་རིན་མེད་དྲི་ཅིག་ག་དགོས་གོ་མ་རེད། དེ་ཚིག་སྨན་པ་རང་བཏགས་མ་བཏགས་ཀྱང་དེ་ན་ཡང་གུར་གཅིག་བརྒྱབ་ཡོད་རེད། དེ་འདྲ་རེད་ཤག་དེ་ནས་ད་མི་མང་འདུ་འཛོམས་ཡེད་ས་མི་མང་པོ་སླེབས་རེད། ན་ནིང་2025་འདྲ་ཟེར་ན། གཟའ་ཉི་མ་ལ་མི་3500་སླེབས་སོང་། ང་ཚོའི་ཁ་ལག་དང་ཕར་སྤྲད་དེ་དེ་ནས་ལག་མགོ་བཏགས་ཡ་འདྲ་ཟིག་ཨ་ནི་རྩིས་སྒྲིག་རྒྱག་ག་ཡོད་རེད། དེ་ཡིན་ཚིག་གི་ཤོག་སྒམ་གཅིག་གི་ནང་ན་1000་1000་རེད། དེ་ནས་ཤོག་སྒམ་གསུམ་བརྫགས་སོང་། དེ་ཡིན་ཚིག་གི་ད་མི་3500་ཟིག་འདུག་དེ་འདྲ་རེད་ཤག་དེ་ནས་མི་མང་དེ་ཚོ་སི་ཁི་རི་ཊི་གི་ད་ཧྥ་རན་སི་སི་ཁི་རི་ཊི་ཟེར་དགོངས་ད། བོད་པ་ཡིན་ན་ད་སྲུང་སྐྱོབ་བོད་པ་སྲུང་སྐྱོབ་ཡེད་ཀྱི་ད་དེའི་བར་གི་ཅིག་ལྟ་ཡ་གི་ཧྥ་རན་སི་གི་ཨ་ནི་ཕྱི་རྒྱལ་གི་མི་15་བཟོ་རེད། དེ་རིན་པོ་ཆེ་ཁོང་རང་གི་སློབ་མ་རེད། ཁོང་རང་གི་དེ་གཅིག་ད་ལྟ་དེ་ཆ་ག་ཅིག་བལྟས་བཞག་ན་གང་ཡིན་ཟེར་ན་ཨ་ནི་བདེ་མོ་འདུག་དེ་ཧྥ་རན་སི་ཁོ་རང་ཚོའི་ས་གནས་དེའི་ཁྲིམས་རེད། འགྲོ་སྟངས་དེ་ཕུར་བུའི་ཆེ་ར་སྔོན་ན་མགུར་འབུམ་ཚོགས་འཚོགས་དེའི་སྔོན་མ་ནས་ཟླ་བ་དྲུག་བདུན་ཟིག་སྔོན་ན་དགོངས་པ་བླངས་དེ་ས་ཆ་དེ་ལ་ཨ་ནི་འཚོགས་ཡ་གི་དབང་འཚོགས་ཆོག་ཟེར་དགོངས་པ་བཞེས་འཚོགས་ཆོག་ཟེར། དེ་ནས་ཕུར་བུའི་ཆེ་ར་སོང་དེ་འདྲ་རེད། སྤྱིར་བཏང་དེ་རིན་པོ་ཆེ་ཁོང་རིག་ག་སློབ་མ་ཟིག་ད་ལོ་20་གི་སློབ་མ་ཟིག་འདི་པུ་ལི་སི་ཟིག་ཧྥ་རན་སི་པ་རི་གི་ནང་ན་གཅིག་འདུག་ཨ་ནི་ཁོ་རང་2024་ནས་མགུར་འབུམ་ཚོགས་འཚོགས་དེ་མཉམ་ཞུགས་བྱས་ཡོད་རེད། རྟག་པར་ཡོད་རེད། ད་ལོ་འདྲ་ཟིན་ན་དེའི་རིན་པོ་ཆེ་དཀོན་མཆོག་ཀུན་དགའ་ད་ལབ་གི་འདུག་ཟེར། ཨ་ནི་ཁྱེད་ཀྱི་ད་ལྟ་འདི་ མི་མང་པོ་ཡོད་ན་ཨ་ནི་དོན་རྐྱེན་དེ་ཨེ་བྱུང་ང་ཁོང་གི་དེ་ཁོ་ར་ཧ་པུ་ལི་སི་མང་པོ་ཡོད། དེ་ལ་ཅིག་དང་བླངས་གི་རག་དགོས་ན་ཁུ་ཅི་ཁོ་འདི་ཧྥ་རན་སི་ས་ནས་འདི་ནས་པ་རི་ནས་ཨ་ནི་ཕུར་ཕི་ཆེར་ཟེར་དགོས་ན་པུ་ལི་སི་དེ་མི་ད་པ་རི་ན་ད་པ་རི་དང་པོ་གཉིས་པ་གསུམ་པ་ཟེར་20་བར་དོ་རེད། དེའི་ཕུར་ཕི་ཆེར་400་ཅིག་གི་ད་ཁོ་ཚོགས་གཙོ་རེད་ཤག་ཨ་ནི་ཁོས་རག་ཅི་ཟེར་ད་དེ་གི་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་གི་ང་གཉིས་ཀྱིས་གྲོས་བསྡུར་བྱས་ད་ད་ད་ང་གཉིས་མི་དགོས་གང་ཡིན་ཟེར་ན་གོང་ས་རྒྱལ་བ་རིན་པོ་ཆེ་ཕེབས་ན་ནི་ང་ཚོ་སྐུ་སྲུང་ད་དེ་འདྲ་གི་སི་ཁུ་རི་ཊི་མང་པོ་དགོས་གི་འདུག་དེ་ཡིན་ཚིག་གི་ད་ལྟ་ང་ཚོ་བོད་པ་གི་ནི་ང་ཚོ་སྒེར་གི་འཚོགས་རྒྱུ་རེད། དེ་འདྲའི་མང་བོ་བཞག་བཞག་ན་ཅིག་ཡག་པོ་མི་འདུག་ང་འདང་ངས་བསམ་བློ་ཅིག་བཏང་ད་ད་ང་ཚོ་ཆོས་སྒྲུབ་ཁོ་རེད། དེ་ནང་ན་བོད་པ་དེ་ཚོའི་བར་ན་པུ་ལི་སི་མང་པོ་ཞིག་བསྡད་བསྡད་ན་ཅིག་ཡག་པོ་འདྲ་ཟིག་མི་མཐོང་གི་དགོས་གི་མེད་ལབ། དེ་ནས་ཁོང་གི་སློབ་མ་ཆོས་འཚོགས་གི་སློབ་མ་མི་15་ཟིག་ཕྱི་རྒྱལ་གི་དེ་ལྟ་བུ་རེད། ད་དེ་འདྲའི་གི་རྣམ་པ་རེད། དེ་ཉིན་པོར་ད་ཉིན་གུང་བཞེས་ལག་ཡག་ཧ་ཅིག་སྤྲད་དེ་བཞེས་ལག་དེ་ཚོ་ཨ་ནི་སྣ་ཁ་དྲུག་བདུན་ཅིག་ཡོད། གྲ་སྒྲིག་ཅིག་ཡོད། དེ་གི་དེ་རིན་མེད་རེད། ད་ན་མི་མང་ཚང་མ་ཡང་དེའི་སྐབས་སུ་ཐ་ལེ་བཟུང་དགོས་མ་རེད། གཅིག་གཅིག་གཉིས་སི་ཐུར་མ་འཛིན་དགོས་མ། ཁོ་རང་ཚོའི་ཕྲེང་བ་གཅིག་བཟུང་ཐོན་ཡང་ཚིག་དེ་མི་ག་དགོས་མ་རེད། དེ་ནས་གུ་རུ་འབུམ་ཚོགས་འཚོགས་སྟངས་གི་རྣམ་པ་འདྲ་ཟིག་ན་ནང་ནང་ཕྱི་ནང་འདྲ་ཟིག་ན་ང་ཚོའི་ཐོང་ཐོང་པོ་འཚོགས་དུས། ཅིག་གུ་རུ་འབུམ་ཚོགས་འཚོགས་དུས་སྐབས་སུ་ཅིག་དབང་འདྲ་བསྐུར་དེ་འདྲའི་མང་པོ་ཅིག་ཡོད། ད་ལོ་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་གི་དབང་འདྲ་དེ་མི་ཆ་ག་བསྐུར་གི་མི་འདུག་གཙོ་བོ་གུ་རུ་འབུམ་ཚོགས་རང་གིས་འཚོགས་ཀྱི་རང་བཛྲ་གུ་རུ་མང་པོ་ཅིག་བསྙེན་པ་མང་པོ་ཅིག་བཏོན། ཉི་མ་གཉིས་དེ་བཛྲ་གུ་རུ་བགྲངས་པ་ཡིན། མཐའ་མ་དེ་ཚོགས་བསྐོར་དགོས་རེད། དེ་གུ་རུ་འབུམ་ཚོགས་ཁོ་རང་གི་ཚོགས་འགྲོ་སྟངས་འདྲ་བོ་དེ་འདྲ་རེད། ཚོགས་བསྐོར་ར་རེད། ཨ་ནི་ཁོང་གི་ད་ལྟ་དེ་རིན་པོ་ཆེ་ཁོང་གི་ཚོགས་རྫས་སྒོར་མོ་4500་ཟིག་གི་ད་ཡོ་རོབ་གི་པེ་ཤ་དེ་མོ་ཟིག་གི་ཉོས། དེའི་ཐོག་ནས་ད་མི་མང་དེ་ཚོ་ཡང་ཁུར་ཆ་གི་ཅིག་བསོད་ནམས་བསགས་ག་འདྲ་བོ་དེ་གི་ཅིག་ཚོགས་རྫས་ཁྱེར་འོང་ན་འགྲིག་ཁོ་རེད། དེ་ནས་ཡང་ཅིག་ནང་ནང་སོ་ཅིག་ཁོ་ཚོ་ཅིག་འོ་མ་འདྲ་དེ་གི་མང་ཇ་ཁ་འདེབས་འདྲ་འོ་མ་ཁྱེར་འོང་འདྲ་ན་རྩམ་པ་ཁྱེར་འོང་ན་ཁྱེར་འོང་ན་འགྲིག་ཁོ་རེད། མ་བཏང་ན་ང་ཚོ་ཅིག་ཁྱེར་ར་ན་ལབ་ཁོ་མ་རེད། གང་ཡིན་ཟེར་ང་ཚོ་དཔལ་འབྱོར་བསྡུ་ལེན་མི་ཡིན། ཚོང་མི་རྒྱག་སློང་མོ་མི་ཅིག་ཅིག་མི་དགོས་ལབ་ཁོ་རེད། རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་རིག་གི་སྒེར་གི་ཚང་མ་བཏང་ཁོ་རེད། ཡིན་ན་ད་སོ་སོའི་བསོད་ནམས་བསགས་ཀྱི་དང་། ཨ་ནི་ཁབ་དང་སྐུ་ཕེབས་འདྲ་ཁྱེད་རྣམ་པ་གི་ཅིག་སོ་སོའི་ནང་མི་བདེ་སྐྱིད་ཆེ་བ་དང་དེ་གི་རིན་པོ་ཆེ་དད་པ་དང་ཡིད་ཆེས་ནི་ཡོད་ན་ཏག་ཏག་ཡིན་གྱི་རེད། དེ་ཡིན་ཚིག་གི་དེ་ཐོག་ནས་ཁྱེད་རྣམ་པས་ཁྱེར་འོང་ན་འགྲིག་ཁོ་ནི་རེད་ཟེར་གྱི་འོ་དེ་རེད་ཤག་ད་གཙོ་བོ་གུ་རུ་འབུམ་ཚོགས་འཚོགས་དགོས་ཡ་རྒྱུ་མཚན་འདྲ་ནོ་གོང་ས་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་ཚེ་ཡུན་རིང་བརྟན་གྱི་ཁོང་རང་གི་དགོངས་པ་ནང་བཞིན་ལོ་113 ལོ་120་30་འདུག་ང་ཚོ་སྨོན་ལམ་དང་ཡིད་ཆེས་ཡོད། ཁོང་གཙོ་བོ་བཞུགས་བཞག་ན་ང་ཚོ་བོད་གཞིས་བྱེས་གཉིས་ཀ་ཨ་ནི་བདེ་སྐྱིད་ཡོང་གི་དེ་རེད་ཤག་དེ་མ་གཏོགས་དེའི་ནང་ན་ཅིག་ཆབ་སྲིད་ཡོད་མ་རེད། ཅིག་མ་རེད། འདི་འཚོགས་དགོས་ཡ་རྒྱུ་མཚན་འདྲ་བོ་ཡིན་ན་ས་ག་ཟླ་བ་སངས་རྒྱས་དུས་ཆེན་གི་ཟླ་བ་ན་འཁེལ་གི་འདུག་ས་ག་ཟླ་བ་གི་དུས་ཚོད་ཏག་ཏག་ཏུ་སྤྲད་གི་མི་འདུག་འདི་ཧྥ་རན་སི་ནང་པ་ཁོང་གི་འཚོགས་དགོས་ཟེར་ང་ཚོ་དེའི་དུས་ཚོད་དུ་སྤྲད་མ་སོང་། ད་ཡིན་ན་ཟླ་བ་ནང་ས་འཁེལ་བསྡད་ཡོད། དེ་ཚིག་གི་དེ་ལ་ཆོས་སྒྲུབ་ཡ་རེད་མ་གཏོགས་ན་གཞན་པ་ག་གུ་ཟིག་མ་རེད། གུ་རུ་འབུམ་ཚོགས་འཛིན་མཁན་འདི་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁོང་སྒེར་གི་ངོ་བོ་བཙུགས་རྒྱུ་རེད་མ་གཏོགས་གཞན་པ་ཚོགས་པ་ཁག་གཅིག་ག་ཡོད་མ་རེད་ཟེར་རྒྱུ་དེ་འདྲ་རེད་ཤག་དེ་ནས་འཚོགས་མཁན་དེ་ན་ནིང་2024་ནས་ནི་ད་ལྟ་རིན་པོ་ཆེ་ཟིག་གདན་འདྲེན་ཞུས་ཡོད་རེད། ངས་ད་ལྟ་རིན་པོ་ཆེ་དཀོན་མཆོག་ཀུན་དགའ་ཁྱེར་སོང་ད་ལྟ་གུ་རུ་འབུམ་ཚོགས་འཚོགས་མཁན་ནི་ཁྱེར་སོང་དེ་ཁྲི་ཐག་བུ་དེ་ཁྱེར་སོང་བཞུགས་བཞག་ན་འགྲིག་ཁ་ཟེར། ད་ལྟ་ཁོང་མིན་གཞན་པ་གཅིག་ཁོང་གི་གདན་འདྲེན་ཞུས་ཀྱི་2024་ནས་ལྷ་རྩེ་སྤྲུལ་སྐུ་ཟེར་གྱི་ཁོང་རང་དགོན་པ་དེ་ད་ལྟ་ཕ་ཡུལ་ན་ཡོད་རེད། སྤྱིར་ལྷ་རྩེ་དགོན་ཟེར་དགོན་པ་དེ་ལོ་ངོ་600་འགྲོ་ནས་དགོན་པ་གི་དེ་མོའི་དགོན་བདག་གཅིག་རེད། ཁོང་རང་བཞུགས་ས་དེ་ཨ་ནི་ལན་ཀྲན་ན་བཞུགས་འདུག་དེ་ལོ་རྟག་པར་གདན་འདྲེན་ཞུས། གུ་རུ་འབུམ་ཚོགས་སེང་གི་ཨ་ནི་རིན་པོ་ཆེ་དཀོན་མཆོག་ཀུན་དགའ་གདན་འདྲེན་ཞུས་ཁོང་ཕེབས་ཡོད་རེད། ཁོང་གི་ད་ལོ་རྟག་པར་ལྷ་རྩེ་རིན་པོ་ཆེ་ཁོང་གི་ད་ལྟ་གུ་རུ་འབུམ་ཚོགས་ཀྱི་ཚོགས་མགོན་གྱི་ཁྲི་པ་དེ་ཡིན་ཟེར་དེ་ཚང་མ་གསལ་བཤད་བྱེད་དགོས་ཡ་དེ་འདྲ་རེད་ཤག་ད་ནང་སྒོས་སུ་ཧྥ་རན་སི་ས་གནས་འདི་ན་ཡོད་ནི་བོད་རིགས་སྤུན་ཟླ་ཚང་མ་གང་མང་མང་མཉམ་ཞུགས་བྱེད་ཡ་དང་དེ་འདྲ་རེད་ཤག་དེ་གི་དེ་ཅིག་ཕྱི་གསལ་ནང་གསལ་ཐག་གི་བཤད་བཞག་ན་དེ་ཡག་པོ་འདུག་དེ་མིན་མང་པོ་ཅིག་བཤད་ད་ཅིག་དེ་མེད་གི། ད་ལྟ་ཁྱེད་རྣམ་པ་གང་མང་མང་ཅིག་ཕེབས་རོགས་གནང་ཟེར་རྒྱུ་དེ་ཡིན། ཐུགས་རྗེ་ཆེ།